འོས་ཆེན་པོ་ཁྲི་ཟུར་རྒན་པ་དོན་གྲུབ་ལགས་མཆོག་སྐུ་ཞབས་བཅས། ཨ་ནི་ད་རིང་འདིར་ང་རང་ཚོ་མཆོད་འབུལ་སྨོན་ལམ་ལ་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་ཚོགས་པ་ཁག་གི་ཚོགས་གཙོ་སྐུ་ཚབ་རྣམ་པ། འདི་མ་ཡིན་པའི་ཨ་ནི་ང་རང་ཚོ་ད་ལྟ་སྦེལ་ཇམ་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་རིང་འདི་ད་ང་རང་ཚོ་ཚང་མ་མཁྱེན་གྱི་ཡོད་རེད། རྩ་བའི་མཆོད་འབུལ་སྨོན་ལམ་འདི་ད་སྐུ་ངོ་ཁ་སང་ཕལ་ཆེར་ཚེས་8ཉིན་མ་དེ་ཕྱག་ཚོད་5དང་45ཡིན་པ་ཡོད། དེ་འདྲའི་ཐོག་ལ་སྐུ་ཚེ་མ་ཟིན་པ་བྱས། ཨ་ནི་ང་ཚོ་ད་རིང་འདི་རྩ་བའི་བཙན་བྱོལ་ནང་ལ་བཞུགས་མཁན་བོད་མི་ས་གནས་ཚང་མའི་ནང་ལ་ཨ་ནི་མཆོད་འབུལ་སྨོན་ལམ་གནང་ཡོད་རེད། ཨ་ནི་དེ་ག་ནང་བཞིན་བོད་ནང་ལ་བཞུགས་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ཅིག་སྐུ་ངོའི་སྐུ་ཚེ་དང་འབྲེལ་བའི་ཨ་ནི་ཅིག་བསྟོད་པ་དེ་འདྲ་མང་པོ་བྲིས་གནང་དེ་འདྲས་གནང་མཁན་དེ་འདྲས་མང་པོ་བྱུང་ཤག་ཨ་ནི་ང་རང་ཚོ་ད་ད་ལྟ་ད་རིང་ཡིན་པ་ཡིན་ན་ཨ་ནི་སྦེལ་ཇམ་ལ་ད་ལྟའི་ཚོགས་པ་ཁག་གི་མཆོད་འབུལ་སྨོན་ལམ་ཨ་ནི་གོ་སྒྲིག་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་སྐུ་ངོ་སྐུ་ཚེའི་སྐོར་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན་རྩ་བའི་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ངས་ད་རིང་འདི་དམིགས་བསལ་གྱི་ཐོས་པ་དེ་འདྲས་ཞུ་ཡ་ད་གང་ཡང་མེད་དེ། ད་ཡིན་པ་ཡིན་ནའི་འགྲོ་ལུགས་ཅིག་གི་ཐོག་ནས་འདི་ཞུ་དགོས་ཀྱི་ཡོད་རེད། སྐུ་ངོ་རྩ་བའི་སྟག་འཚེར་ལ་སྐུ་འཁྲུངས་བྱས། ཨ་ནི་འདིའི་རྗེས་ནས་ཨ་ནི་ལྷ་ས་ལ་ཕེབས། འདིའི་རྗེས་ནས་ཨ་ནི་རྒྱ་ནག་འདི་བ་ནན་ཅིང་ལ་སློབ་སྦྱོང་གནང་ག་ཕེབས་བྱས། ཨ་ནི་སློབ་སྦྱོང་གྲུབ་པའི་རྗེས་ལ་ཨ་ནི་ད་ལྟ་བཙན་བྱོལ་ལ་རྒྱ་གར་ལ་ཕེབས། ཨ་ནི་རྩ་བའི་ཀ་ལིམ་པོང་ཁུལ་འདི་བ་བཞུགས། ཨ་ནི་འདི་མ་ཡིན་པའི་ད་ལྟ་ད་ང་རྣམ་པ་ཚང་མས་མཁྱེན་གསལ་རེད། སྐུ་ངོ་སྐུ་ཚེ་ཧྲིལ་པོ་བོད་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་བྱས། རྩ་བའི་དངོས་གནས་བྱས་ན་སྐུ་ངོ་ཁོ་རང་སྤྲོ་པོ་བྱས་ནས་བཞུགས་བྱས་འདི་གནང་པ་ཡིན་ན་འགྲིག་གི་རེད། ཅིག་ཨེ་འདི་སྤྱི་པའི་དོན་དག་ལ་སྐུ་ལས་མ་སྐྱོན་པ་ཡིན་ནའི་འགྲིག་གི་རེད། ཡིན་པ་ཡིན་ནའི་སྐུ་ངོ་སོ་སོའི་སྐུ་ཚེ་འདི་ད་ཅིག་དོན་དང་ལྡན་པ་ཅིག་ཡོང་ཡ་དང་བོད་མི་རིགས་ཀྱི་ཆེད་དུ་ཕྱག་ལས་སྐུ་ཚེ་རིང་པོ་གནང་མཁན་ཅིག་རེད། ཨ་ནི་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སྐུ་ངོ་ད་ལྟ་གཙོ་བོ་ང་རང་ཚོ་ཉི་མ་ད་རྒྱ་བོད་ཀྱི་འབྲེལ་བ་དང་པོ་བཟོས་གནང་བྱས། ཨ་ནི་བོད་ནང་ལ་ང་ཚོ་ད་ལྟ་སྐུ་ཚབ་དེ་འདྲས་ཕེབས་ཐུབ་ཡ་དེ་འདྲས་བྱུང་བ་དང་། ཨ་ནི་དེ་མ་ཡིན་པའི་ད་ཟུར་དུ་གྲོས་མོལ་དང་དེ་འདྲས་འགོ་འཛུགས་གནང་མཁན་དང་། ཨ་ནི་དེ་གི་རྗེས་ནས་སྐུ་ངོ་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལ་ག་རེ་ཟེར། མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ང་རང་ཚོ་བོད་ཐོག་ལ་ད་ལྟ་བར་དུ་གྲོས་ཆོད་གསུམ་བཞག་མྱོང་ཡོད་རེད། ཨ་འདི་གའི་ཚང་མ་ཡིན་པ་ཡིན་ནའི་དང་པོ་འབྲེལ་བ་གནང་བྱས་ཕ་གི་རྒྱལ་སྤྱིའི་ཐོག་ལ་བོད་ཀྱི་ང་རང་ཚོའི་གནད་དོན་འདི་རྒྱལ་སྤྱིའི་ཐོག་ལ་སྐྱེལ་གནང་ཡས་འདི་སྐུ་ངོ་དང་ཨ་ནི་སྐུ་ངོ་འདྲ་བའི་ད་མི་གཞན་དག་དེ་འདྲས་ཁོ་རང་ཚང་མས་ཀྱི་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ལྟའི་ཆ་ལ་ད་ང་ཚོ་རྒྱལ་སྤྱིའི་ནང་ལ་ཅིག་བོད་དོན་བོད་ཀྱི་གནས་སྟངས་རེད། འདིའི་ཐོག་ལ་དོ་སྣང་མུ་མཐུད་ནས་ཡོང་ཡ་ཅིག་སྐུ་ངོ་གིས་འདིའི་ཐོག་ལ་ཕྱག་ལས་ཤུགས་ཆེན་པོ་གནང་ཡོད་རེད། ཨ་ནི་སྤྱིར་བཏང་གི་ད་ལྟ་ད་སྐུ་ངོ་གིས་ཕལ་ཆེར་2024ལ་ཡིན་པ་འདྲ། ད་ལྟ་རླུང་འཕྲིན་ཁང་གཅིག་ལ་བཅར་འདྲི་གནང་པའི་སྐབས་ལ་སྐུ་ངོ་གི་ཐུགས་འདོད་འདི་སྐོར་ལ་བཀའ་འདྲི་ཞུ་དུས་སྐུ་ངོ་ག་རེ་བཀའ་གནང་ཞེས་ཞུས་པ་ཡིན་ན། སྐུ་ངོའི་ཐུགས་འདོད་གཙོ་བོ་འདི་ག་རེ་ཡིན་ཞུས་པ་ཡིན་ན། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་དོན་ཐོག་ཕྱག་ལས་གནང་བྱས་སེམས་ཤུགས་མ་ཆག་པའི་ངང་ནས་ད་ལྟ་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་འདི་མི་ཚང་མས་ཤེས་པ་བཟོ་ཡ་དང་། ཨ་ནི་ཐབས་ཤེས་འདྲ་མིན་འཚོལ་བྱས། ཨ་ནི་ང་རང་ཚོ་རྒྱ་བོད་གཉིས་ཀྱི་ད་བདེན་མཐའ་འདི་གསལ་ཡ་འདི་སྐུ་ངོ་གི་ཐུགས་འདོད་འདི་ཡིན་བཀའ་གནང་འདུག་ད་འདི་བྱེད་དུས་ད་རིང་ང་ཚོ་དེ་ཞལ་འདོན་ཚོགས་གནང་གི་ཡོད་རེད། རྩ་བའི་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་སྐྱེ་བ་ཕྱི་མའི་ལ་ང་ཚོས་ཀྱི་འདིའི་ཐོག་ལ་ཡིད་ཆེས་གནང་གི་ཡོད་རེད། འདི་བྱེད་དུས་རྩ་བའི་ང་ཚོ་ད་རིང་ཐུགས་སྨོན་གནང་པའི་སྐབས་དེ་སྐུ་ངོ་སྐུ་ཚེ་རྗེས་མ་དེ་ལ་ཡིན་པ་ཡིན་ནའི་བོད་མི་གཅིག་གི་སྐུ་ཚེ་བཞེས་ཡ་དང་། ཨ་ནི་བོད་ཀྱི་ཐོག་ལ་སྐུ་ཚེ་ད་ལྟའི་ནང་བཞིན་ཕྱག་ལས་གནང་ཡ་གི་དེ་འདྲའི་ཅིག་ཡོང་ཡ་ཅིག་ང་ཚོ་གི་ཐུགས་སྨོན་གནང་དགོས་ཀྱི་རེད། ཨ་ནི་རྩ་བའི་རྣམ་པ་ཚོ་མཁྱེན་དགོས། ད་ལྟ་ཁ་སང་ཚེས་9ཉིན་མ་དེ་དགའ་ལྡན་ཕོ་བྲང་ནས་ཡང་ཨ་ནི་མཆོད་འབུལ་སྨོན་ལམ་ཅིག་གནང་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ད་ག་རང་ཕེབས་ཡོད་རེད། ད་ད་ལྟ་ང་ཚོ་ ད་སྐུ་ངོ་ནང་བཞིན་མི་ཐོག་གོང་མ་ཚོ་འདི་འདྲས་བོད་ཀྱི་ཐོག་ལ་ཕྱག་ལས་གནང་མཁན་དེ་ཚོ་རྫོགས་འགྲོ་གི་ཡོད་དུས། ད་ལྟའི་ང་ཚོའི་མི་ཐོག་འདི་གི་སྐུ་འགན་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་མི་ཐོག་སྔོན་གྱི་དེ་ཚོས་ཁོ་རང་ཚོ་གི་ཕྱག་ལས་གནང་བྱས། སོ་སོའི་སྐུ་ཚེ་བོད་ཀྱི་ཆེད་དུ་སྐུ་ཚེ་ཧྲིལ་པོ་ཕྱག་ལས་གནང་བ་འདི་ང་ཚོའི་གི་ད་མཇུག་སྐྱོང་དགོས་ཡ་དང་། ཨ་ནི་ང་རང་ཚོ་ཚང་མ་ད་རྩ་བའི་བོད་པ་མི་རེ་ངོ་རེ་ལ་ང་རང་ཚོ་བོད་ཀྱི་བདེན་པའི་ཆེད་དུ་ཕྱག་ལས་གནང་ཡ་འདི་ཐུགས་འགན་ཆགས་བསྡད་ཡོད་རེད། འདིའི་ངང་ནས་ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་རང་དབང་ཡོད་པའི་རྒྱལ་ཁབ་ནང་ལ་གནས་བསྡད་དུས། ད་ང་རང་ཚང་མས་ཀྱི་གང་ལྟར་ཧུར་བརྩོན་གནང་བྱས་བོད་ཀྱི་བདེན་མཐའ་གསལ་ཡ་ཐོག་ལ་སོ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 ་གི་གནས་བབ་ལ་དཔག་པའི་མི་གང་གས་ཀྱི་ཕྱག་ལས་འདི་གནང་དགོས་ཀྱི་ཡོད་རེད། རྩ་བའི་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ཡིན་ནའི་ད་ཡང་དེ་རིང་ངས་རྣམ་པ་ཚོ་ལ་ཡང་དྲན་སྐུལ་བཟོ་འདྲ་ཅིག་ཞུས་བཞག་པ་ཡིན་ན་བསམ་སོང་། ད་རིང་དེ་མི་མང་མང་ཐག་ཆོད་ཅིག་ཕེབས་ཤག་རྣམ་པ་ཚོ་ལ་ཡིན་པ་ཡིན་ན་ད་རིང་གཟའ་ཉི་མ་ཡག་པོ་རྒྱབ་ལ་རྣམ་པ་ཚོ་རྩ་བའི་ངལ་གསོ་གནང་ཡས་ཀྱི་དུས་ཚོད་རེད་དེ། ཡིན་པ་ཡིན་ན་ཡང་ད་རིང་དེ་མཆོད་འབུལ་སྨོན་ལམ་འདི་གལ་ཆེ་དོན་ཆེན་རྩིས་བྱེད་ཕེབས་པ་འདི་ལ་རྣམ་པ་ཚོ་ཚང་མ་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ཨོ་ལགས་སོ། ཨ་ནི་སྐུ་ངོ་ལ་མ་ནི་བཀའ་སློབ་བཀའ་དྲིན་ཆ་ཚང་ཞུ་ཡ། ལུང་དང་བསྟན་པ་དང་ཚ་སོང་བཀའ་དྲིན་ཆེ་ཞུ་ཡ་ཡིན། མཐའ་མ་དེ་ལ་ད་དེ་ལ་ང་ཚོ་དེ་རིང་མཆོད་འབུལ་སྨོན་ལམ་དེ་ལ་ཡང་ཞལ་འདེབས་དང་ཨ་ནི་དེ་འདྲའི་སྐོར་རིགས་ཅིག་ཡོད་མ་མ་མང་པོ་ཅིག་ཡོད། དེ་ཚང་མ་ལ་དེ་ནས་སྙན་སེང་ཞིག་ཞུ་བྱ་ན་བསམ་སོང་། ད་ནི་རྩ་བའི་དང་པོ་ང་ཚོ་དཔལ་སྤྲུལ་རིན་པོ་ཆེ་གདན་འདྲེན་ཞུ་ཡ་གི་ཨ་ནི་དེ་རྗེས་ཕར་ཕྱག་བྲིས་ཅིག་བཏང་། ཨ་ནི་དེ་ལན་དེ་ལ་ཨ་ནི་དཔལ་སྤྲུལ་རིན་པོ་ཆེ་ཁོ་རང་ད་ལྟ་མཚམས་ལ་བཞུགས་ཤག་མཚམས་ལ་བཞུགས་ཚར་བའི་སྐབས་དེ་ལ་ཨ་ནི་མཚམས་ཕེབས་དང་པོ་ཡིན་གསུངས་འདུག་དེ་དེ་ནས་ད་རིང་ཕེབས་ཐུབ་མ་སོང་། ཨ་ནི་དགོངས་སེལ་དང་སྦྲགས་བྱས་ནས་ཨ་ནི་སྒོར་མོ་100་ཞལ་འདེབས་ཅིག་གནང་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནང་བཞིན་གྱི་ཨ་ནི་སྦུར་ས་ལ་དེ་སྔའི་ཟོན་ཐར་རྒྱབ་ནང་ནས་ཨ་ནི་ད་ང་ཚོ་དགོན་པ་ལ་ཡང་དེ་གི་ག་ལོག་རེད། དབྱར་ཟླ་ལ་ཅིག་སྤྲད་དགོས་པ། འོ་དེ་སྒོར་མོ་70་དེ་ཟོན་ཐར་རྒྱབ་ནང་ནས་སྤྲད་ཚར་སོང་། དེ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་མ་ཡིན་པ་ཨ་ནི་སྦུར་ས་ལ་གནས་སྡོད་རྡོ་རྗེ་རིན་ཆེན་ནང་མི་ནས་ཨ་ནི་དེ་རིང་གསོལ་ཇ་དང་ཨ་ནི་ཆུ་མངར་མོ་ད་དེ་བག་ལེབ་ཚང་མ་ཁོང་ཚང་གིས་སྦྱིན་བདག་གནང་སོང་། བཀའ་དྲིན་ཆེ་ཞུ་གི་ཡོད། དེ་མ་ཡིན་པ་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་གནས་སྡོད་གཅན་ཚ་ཤེས་རབ་ནང་མི་ནས་ཨ་ནི་སྤྱི་ཡོངས་ཀྱི་སྒོར་མོ་113་ཅིག་གི་ཞལ་འདེབས་གནང་ཤག་ཨ་ནི་ཐུབ་བསྟན་ཟླ་བ་ནང་མི་ནས་ཡོ་སྒོར་50་གནང་ཤག་ཨ་ནི་རྒན་རིག་འཛིན་ཆོས་ཉིད་ལགས་ནས་སྒོར་མོ་20་དང་། ཨ་ནི་སྟོབས་ལྡན་ཚེ་དབང་ནས་སྒོར་མོ་10། ཨ་ནི་དེ་མ་ཡིན་པ་ད་ལྟ་འདི་ལ་ཁ་ཟས་ཨ་ནི་ལུང་དེ་ནི་དགེ་འདུན་ལགས་ཨ་ནི་ཁ་ཟས་མང་དག་ཅིག་བཀྲམ་གྱིས་སླེབས་སོང་། དེ་རིང་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་རྩ་བའི་ངོས་ནས་དེ་རིང་འདི་ལ་ཁ་ཉིན་ཚང་མ་ལ་དངོས་གནས་དྲང་གནས་སེམས་བཟང་གི་སྟེང་ནས་སྙིང་ཐག་པས་བཀའ་དྲིན་ཆེ་ཞུ་གི་ཡོད། དངོས་གནས་ད་ཅིག་ང་ཚོ་མི་བྱས་རྗེས་ཅན་ལ་བཀའ་དྲིན་རྗེས་དྲན་བྱེད་ཡ་དང་། དེ་ཚོ་དངོས་གནས་དྲང་གནས་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་དངོས་གནས་བྱེད་དགོས་ཡ་དང་། བྱེད་དགོས་ངེས་ཅིག་རེད་བསམ་ནས་དེ་རིང་ཚང་མ་འདི་ཚོགས་པ་ཚང་མ་མཉམ་འབྲེལ་བྱས་པ་དང་དངོས་གནས་དགའ་བོ་བྱུང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་མ་ཟད་ད་ང་ཚོ་ཡང་མང་པོ་ཞུ་ཡ་ཅིག་མི་འདུག་འོན་ཏེ་སྐུ་ངོ་གི་ལོ་རྒྱུས་ནི་ཚང་མ་མཁྱེན་མཁྱེན་པ་རེད། ད་ཕལ་ཆེར་མི་མཁྱེན་མཁན་ཅིག་ཕལ་ཆེར། སྐྱེ་བོ་ནམ་རྒྱུན་ཅིག་ནང་ལ་གོ་མ་མྱོང་མཁན་དང་མ་མཁྱེན་མཁན་ཕལ་ཆེར་ཡོད་མ་རེད་བསམ་གི། དེ་བཞིན་དམིགས་བསལ་འགྲེལ་བརྗོད་བྱ་མ་དགོས་པ་ཅིག་ནི་ད་ལྟ་ང་ཚོ་གསོལ་ཇ་གི་བར་གསེང་དེ་ཡིན། ཨ་ནི་ཕྱི་ལོགས་ལ་གསོལ་ཇ་དང་ཨ་ནི་བག་ལེབ་ཚང་མ་མང་ཐག་ཆོད་ཡོད། ཚང་མ་གི་ཐུགས་ཐོག་ཐོག་ཅིག་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚད་ནི་མེད་པ་སོགས་ཀྱིས་བསྟན་པ་ཡིན། དེ་ཡི་སྣང་བ་རབ་ཏུ་བརྟན་པ་མཐོང་ཞིང་ཐོག་མ་ད་ལྟ་ཚེ་བར་དུ་གཅོད་པ་མ་ལུས་པར་ཉེ་བར་ཞི་བ་ཇི་བཞིན་མཐོང་གི་འགྲོ་བ་ཐམས་ཅད་བྱ་བ་ཐམས་ཅད་དུ་བྱ་བ་ཚད་པ་མེད་དེ་དེ་བཞིན་སྐལ་བཟང་།